༸གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚགས་ཁང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་གསུང་ཆོས་དང་བཀའ་སློབ། བཀའ་རྩོམ། གསུང་འཕྲིན། བཀའ་ཡིག་སྐུ་པར་དང་གཟེངས་རྟགས་སོགས་ཉར་ཚགས་དང་བདག་གཅེས་སྲུང་སྐྱོབ་སླད། ཆེད་དུ་འཆར་འགོད་འཛུགས་སྐྲུན་བྱས་པ་ཞིག་ཡིན། སངས་རྒྱས་པདྨ་འདབ་མ་བརྒྱད་པའི་སྤྱན་མངའ་བ། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོ་པོ། དེ་ཡིས་ཉེ་བར་བསྟན་པའི་ཆོས་ལ་མི་གཡོ་བ། འཇིག་རྟེན་གསུམ་ན་བཀྲ་ཤིས་ལྷ་དང་མིར་བཅས་པ། ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཞི་བྱེད་པ། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་ཆོས་ལྡན་བྱེད་པའི་བཀྲ་ཤིས་མཆོག་མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི་གནས། ཚོགས་ཀྱི་མཆོག་ལ་ངོ་མཚར་ཆེ་དང་ཕུལ་གྱུར་ཅིག་དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་བརྟན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཁང་པ་འདིའི་མཚན་ལ་ཡ་༸གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་ཟེར་ནས། ད་ཁྱེད་རང་ཚོའི་མདུན་ལ་ཡོད་པ་ནང་བཞིན་རེད་དེ། དེ་དབུ་འབྱེད་མཛད་སྒོ་དེ་གོང་ས་མཆོག་རང་ཞབས་སོར་འཁོད་ནས་སྔ་མ་གནང་ཟིན་པ་རེད། བར་ལམ་ཅིག་ནས་འདི་གནས་ཚུལ་གསལ་པོ་ཅིག་གི་མང་ཚོགས་ཀྱི་ནང་ལ་མ་ཤེས་པ་བྱས་ནས་མང་པོ་ཅིག་གིས་འགྲེམས་སྟོན་ཁང་པ་རབ་ཅིག་ཡིན་པ་ལ་ཡ་དགོངས་པ་བཞེས་མཁན་དེ་འདྲ་ཡོད་ས་རེད། འདི་འགྲེམས་སྟོན་ཁང་པ་མ་རེད། ཐོག་མ་ནས་འགྲེམས་སྟོན་ཁང་པ་བཟོ་མི་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་རང་གི་དགོངས་གཞི་རེད། ཡིན་ན་ཡང་བྱ་དགའ་དང་འབུལ་ཚན་དེ་བྱས་ཏེ། ཡིག་ཚགས་ཀྱི་བརྒྱུད་ནས་རྒྱུན་རིང་པོ་ད་ཡིག་ཚགས་ཟེར་ཡ་དེ་དབྱིན་ཇིའི་སྐད་ལ་ཡ་ཨར་ཀའི་ཝི་ཟེར་ཡ་དེ་རེད། ཨར་ཀའི་ཝི་ནང་ལ་འབྱུང་འགྱུར་གྱི་མི་རབས་ཚོའི་ཆེད་དུ་བདག་ཉར་བྱེད་དགོས་པ་དེ་གལ་ཆེན་པོ་ཡིན་ཙང་། འདི་དཔེ་མཛོད་དང་ཨ་ནི་ཡིག་ཚགས་ཁང་གི་ངོ་བོ་ལ་ཡ་བྱས་ནས་གང་གའི་ད་བཞུགས་ཡོད་རབས་ཅིག་རེད། འགྲེམས་སྟོན་ཁང་མིན་པ་ཡིན་ཙང་མང་ཚོགས་ལ་སྒོ་ཕྱེ་དགོས་ཡག་གི་ལས་འགན་དེ་ཡོད་མ་རེད། ཡིན་ནའི་བར་ལམ་གཅིག་ནས་ས་གནས་མང་ཚོགས་མང་པོ་གཅིག་གིས་ད་ཕྱོགས་གཅིག་ནས་ལྟད་མོའི་རྣམ་པ་ར་བོ་མ་ཡིན་པ་བྱས་ནས་༸གོང་ས་མཆོག་གི་མཛད་རྗེས་ལ་ཡ་དད་འདུན་སྒོ་ནས་མཇལ་ཁ་ཞུ་ཡག་གི་འདུན་པ་ཡོད་མཁན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་དེ་མང་ཚོགས་ལ་མཇལ་ཁ་ཞུ་ཡག་གོ་སྐབས་ཅིག་མེད་པ་ཡིན་ན། དེ་ཙམ་མ་ཡོད་པར་འདུག་བསམ་དྲན་ནས། ད་ལྟ་དེ་མཇལ་ཁ་བཏང་ཡག་གི་ལས་རིམ་འགོ་རབས་དེ་དེ་རིང་ཚུགས་པ་རེད། ཤར་མ་གཅིག་གིས་དབུ་འབྱེད་གནང་བྱས་ད་གི་འདུག་སུ་རེད། ད་ཡིན་ན་ཡང་འགྲེམས་སྟོན་མིན་པ་ཡིན་ཙང་། འདིའི་སྒྲིག་འཛུགས་ཀྱི་ངོས་ནས་མང་ཚོགས་ལ་རྒྱུན་ལྡན་གྱི་དུས་ཚོད་ངེས་ཅན་གྱི་ཐོག་ལ་སྒོ་ཕྱེ་དགོས་ཡ་དང་དེ་འདྲས་ཀྱི་ལས་འགན་ཡོད་མ་རེད། ད་དུས་ཚོད་ཅོག་རིང་བཞིན་དུ་ཉི་མ་རེ་ལ་ཡ་མི་50་ཙམ་ར་བ་100་ཙམ་ར་བ་དེ་འདྲས་བཏང་ཡག་གི་ལས་གཞི་ཅིག་ད་དེ་རིང་ནས་འགོ་ཚུགས་ཡོད་རེད། ད་དེ་ཡང་སྒོ་བརྒྱབ་དགོས་ཡ་དེ་འདྲས་དང་བར་མཚམས་བཞག་དགོས་ཡ་དེ་འདྲས་བྱུང་པ་ཡིན་ན་སྔོན་བརྡ་མེད་པ་བྱས་ནས་སྐབས་མཚམས་སྐབས་མཚམས་ལ་འདི་པ་ལས་བྱེད་ཚོས་སྐྱོ་ལུས་ལ་བལྟས་ནས་ཡང་མཛད་སྒོ་གཞན་པ་དང་དེ་འདྲ་ཡོད་པའི་སྐབས་ལ་བྱ་དགོས་ཤེས་ཀྱི་རེད། བྱ་གི་རེད་བསམ་འདུག་བྱས་ཙང་མང་ཚོགས་ཀྱིས་ཡང་དེ་མ་ཕྱིན་པ་ཡིན་ན། ད་སྤྱིར་བཏང་ནས་འདི་འགྲེམས་སྟོན་ཁང་པ་མིན་པ་དང་དེ་ཡིན་དུས་སྐབས་ལ་ཡ་འཛུལ་ཞུགས་བྱ་ཡག་གི་ཡོན་རོབ་དེ་འདྲའི་གས་ཕུལ་དགོས་པ་མ་རེད། གང་ག་རིན་མེད་ཀྱི་ཐོག་ནས་སྤེལ་ཡ་རེད། དེ་མིང་ཐོ་བསྐྱོན་དགོས་ཡ་དང་བང་རིམ་སྒྲིག་དགོས་ཡ་དེ་བྱས་ཏེ་ད་སྤྱིར་བཏང་གི་སྒྲིག་འཛུགས་དང་ད་འདི་གཙོ་བོའི་ལས་དོན་གཞན་པ་ལ་ཡ་གནོད་སྐྱོན་མི་ཡོང་བའི་ཆེད་དུ་གང་གས་ཐུགས་སྣང་གསལ་པོ་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡང་ད་ལྟ་དེ་གསལ་པོ་ཅིག་མ་ཞུས་པ་ཡིན་ན། སྤྱིར་བཏང་ནས་མི་ཚོས་ངག་ནས་འབྱར་བསྡད་ཡག་གི་མིང་ར་བ་དེ། གཟེངས་རྟགས་འགྲེམས་སྟོན་ཁང་། གཟེངས་རྟགས་འགྲེམས་སྟོན་ཁང་ཟེར་ནས་སྤྱི་ཚོགས་ནང་དེ་ལབ་བསྡད་ཀྱི་འདུག་བ། དེ་ཡིན་ཙང་ཡང་འགྲེམས་སྟོན་ཁང་དང་ཡིག་ཚགས་ཀྱི་བར་གྱི་ཁོ་རང་རང་བཞིན་གྱི་ངོ་བོ་ར་བ་དེ་དབྱེ་བ་མ་ཕྱེ་བ་ཡིན་ན། ཡིག་ཚགས་ཟེར་ཡ་དེ་ཀོན་ཛར་ཝེ་ཤན་དང་པི་རི་ཛར་ཝེ་ཤན་གྱི་ཆེད་དུ་ཨར་ཀའི་ཝལ་བྱེད་ཡག་གི་གནས་སྟངས་ཅིག་རེད། ད་སྤྱིར་བཏང་དགའ་ལྡན་ཕོ་བྲང་གི་ངོས་ནས་ཨར་ཀའི་ཝི་གི་ཡིག་ཚགས་ཅིག་དགོས་ཡ་དེ་སྔས་མ་ནས་བསམ་བློ་ནང་ལ་ཡོད་རེད་དེ། བར་ལམ་ཅིག་ལག་ལེན་མ་འཁེལ་བྱས་འདུག་སེ་ལས་པ་རེད། ད་ད་རིང་འདི་དངོས་གནས་ད་དེང་རབས་ཀྱི་ཚན་རིག་དང་མཐུན་པའི་ཨར་ཀའིབ་བྱེད་ཡག་གི་འགོ་ཚུགས་པ་ཡིན་ཙང་ད་འདི་ཇི་སྲིད་ནམ་གནས་ཀྱི་བར་དུ་ཕན་ཐོགས་ཡོང་གི་རེད་བསམ་དྲན་གྱི་འདུག་སྡེ་ཚན་སོ་སོའི་གཞུང་གི་སྡེ་ཚན་སོ་སོའི་ནང་དང་གང་ཟག་སྒེར་དང་དེ་འདྲ་ལ་ཡ། ཡི་གེ་ཡིན་ནའི་རེད་འདུག་སྐུ་པར་ཡིན་ནའི་འདྲ་འདུག་དངོས་རྫས་ཡིན་ནའི་འདྲ་འདུག་གོང་ས་མཆོག་གི་མཛད་འཕྲིན་དང་འབྲེལ་བ་ཡིག་ཚགས་ཀྱི་ནང་ལ་ཉར་ཡོད་པ་དེ་འདྲ་ཡོད་པ་ཡིན་ན་ངོ་མའམ་འདྲ་བཤུས་དེ་འདྲ་གནང་ཐུབ་པ་ཡིན་ན་གཅིག་གིས་གཉིས་ཆ་ལ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དེ་རྒྱུན་རིང་པོ་ཅིག་རྗེས་ལ་ཡང་འགོ་ཚུགས་པ་ཡིན་ཙང་། ཡིག་ཆ་དང་དངོས་རྫས་རུག་རུག་བཟོ་ཡ་ལས་དཀའ་ལས་རབ་ཞེ་དྲག་འཕྲད་བསྡད་ཀྱི་ཡོད་པ་ཞིག་མཐོང་བསྡད་ཀྱི་འདུག་དེ་ཡིན་ཙང་དེ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱིས་མཚོན་པའི་སྡེ་ཚན་ཚང་མས་མཐུན་འགྱུར་དང་རྒྱབ་སྐྱོར་གནང་ཐུབ་པ་ཡིན་ན་ཕན་ཐོགས་ཡོང་བ་རེད་བསམ་གྱི་འདུག་